གསང་སྔགས་ཟེར་ཡ་དེ་ཅིག་འབྱུང་དཀོན་པོ་ཡིན་པའི་ནི་རྒྱུ་མཚན་དེ་ག་རེ་ཡོད་རེད་ལབ་པ་ཡིན་ན་ད་འདུག་བྱས་ནས་གསུང་གི་ཡོད་རེད་བ། སངས་རྒྱས་སྟོང་ད་ང་ཚོ་དེ་ཕེབས་ཀྱི་ཡོད་རེད། བསྐལ་པ་དེ་ལ། ད་བསྐལ་པ་དེ་ལ་སངས་རྒྱས་སྟོང་ཕེབས་པའི་ནང་ནས་སྔགས་ཀྱི་བསྟན་པ་ཡོད་པ་དེ་སངས་རྒྱས་གསུམ་མ་གཏོགས་ཡོད་མ་རེད་ད། གཞན་སངས་རྒྱས་སྟོང་མང་ཆེ་བ་ཀ་ལ་སྔགས་ཀྱི་བསྟན་པ་དེ་ད་མེད་རེད་བ། ད་སྔགས་ཀྱི་བསྟན་པ་ཡོད་མཁན་དེ་ད་ལྟ་བདག་ཅག་སྟོན་པའི་བསྟན་པ་དེ་ལ་ད་སྔགས་ཀྱི་དེ་མདོ་སྔགས་ཟུང་འབྲེལ་འོ་དེ་ཡིན་པ་དེ་ང་ཚོ་དཔེ་ད་མཁྱེན་མཁྱེན་པ་རེད་རེད་བ། མདོ་སྔགས་ཟུང་འབྲེལ་གྱི་བསྟན་པ་དེ་རྣམ་འདྲེན་བཞི་པ་ད་སངས་རྒྱས་བཅོམ་ལྡན་འདས་སྐབས་ལ་ཡང་ནི་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་དེ་བྱུང་དགོས་རེད། འདི་ནས་ཕར་བྱས་བྱས་སངས་རྒྱས་11པ། སངས་རྒྱས་སྤྱན་ལེགས་ཟེར་ཅིག་ད་ཕེབས་ཀྱི་ཡོད་རེད། འོ་སངས་རྒྱས་སྤྱན་ལེགས་ཟེར་སྐབས་ལ་ཨ་ནི་ཡང་མདོ་སྔགས་ཟུང་འབྲེལ་བྱུང་གི་རེད། སྔགས་དེ་བྱུང་གི་རེད། ཨ་ནི་སངས་རྒྱས་སྟོང་ནང་ནས་ཐ་མ་ཐ་མ་སངས་རྒྱས་མོས་པ་ཟེར་ཅིག་ད་སངས་རྒྱས་མོས་པ། འོ་མོས་པ་ཟེར་ཡ་འདི་ཕེབས་པའི་སྐབས་ལ་ཨ་ནི་ཡང་མདོ་སྔགས་ཟུང་འབྲེལ་བྱས་ནས་སྔགས། འོ་ད་སངས་རྒྱས་སྟོང་ནང་ནས་སངས་རྒྱས་གསུམ་གྱི་སྐབས་ལ་མ་གཏོགས་སྔགས་འདི་བྱུང་གི་ཡོད་མ་རེད། དེ་ཡིན་ཙང་ནས་ད་སངས་རྒྱས་ལས་ཀྱང་ཨ་ནི་འབྱུང་དཀའ་བ་དང་འབྱུང་དཀོན་པོ་རེད་སོང་། སྔགས་ཟེར་ཡ་དེ་གི་བསྟན་པ་དེ་བྱེད་ཡ་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་བྱེད་ཡ་དེ་ད་ང་ཚོ་དཔེ་མ་སྲིད་ཀྱི་དཔེ་ཅིག་དཀའ་ལས་ཁག་པོ་ཞེ་པོ་ཅིག་དེ་བྱེད་ཡ་དེ་ང་རང་ཚོ་འོ་ད་དེ་འདྲས་བྱས་པ་དེ་དཔེ་མ་སྲིད་སྐལ་བ་བཟང་པོ་དང་ཞེ་པོ་ཅིག་རེད་ཟེར་ནས། འོ་ད་དུས་ཆེན་ནས་གཞུང་ནང་ལོགས་དེ་ནས་ཞུ་འོང་དེ་གི་འདུག་ད་དེ་ད་སངས་རྒྱས་བཅོམ་ལྡན་འདས་རྣམ་འདྲེན་བཞི་པ་སངས་རྒྱས་བཅོམ་ལྡན་འདས་སྐབས་ལ་ད་མདོ་སྔགས་ཟུང་འབྲེལ་བྱུང་ཡོད་པ་དེ་ད་ང་ཚོ་མཁྱེན་མཁྱེན་ག་རེད། དུས་ཆེན་ནས་ད་ད་ལྟ་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་པའི་ར་འོ་དེ་བྱུང་བསྡད་ཡ་དེ་ང་རང་ཚོ་ད་ཅིག་མིག་མཐོང་ལག་ཟིན་འདྲ་བོ་ཅིག་ད་དུས་ཆེན་ནས་ཆགས་བསྡད་ཡོད་རེད། ཉི་མ་རྒན་གྱིས་དེ་འདྲའི་འདྲ་ཡོད་གསུང་གི་འདུག་ད་སངས་རྒྱས་བཅོམ་ལྡན་འདས་སྐབས་ལ་ཡ་མདོ་སྔགས་ཟུང་འབྲེལ་འབྱུང་གི་རེད་ཟེར་ནས་ལུང་བསྟན་ཁོ་རང་ཡོད་རེད་ཟེར་ནས། ད་ལུང་བསྟན་ཚིག་ང་ལ་སྐྱོན་ཡ་ཟེར་མཁན་མེད། ག་པར་ཡོད་ན་མི་ཤེས་རེད་བ། སངས་རྒྱས་བཅོམ་ལྡན་འདས་སྐབས་ལ་ཡ་མདོ་སྔགས་ཟུང་འབྲེལ་འབྱུང་ཡ་དེ་ད་དཔེ་ལུང་གིས་ཟིན་པ་རེད། ཉི་མ་རྒན་གྱིས་འོ་དེ་གསུང་གི་འདུག་ར། ད་འདུག་བྱས་ནས་ལུང་གིས་ཟིན་པ་རེད། ད་11པ་སངས་རྒྱས་སྤྱན་ལེགས་ཟེར་ཡ་དེ་དང་ཐ་མ་ཨ་ནི་སངས་རྒྱས་མོས་པ་ཟེར་ཡོད་ར། འོ་ད་དེ་གཉིས་སྐབས་ལ་ཡ་སྔགས་ཀྱི་བསྟན་པ་འབྱུང་གི་ཡོད་པ་དེ་རིགས་པས་གྲུབ་པ་རེད་ཟེར་ནས་ར། འོ་འདུག་བྱས་ནས་ནི་གསུང་གི་འདུག་ར། ད་11པ་སངས་རྒྱས་སྤྱན་ལེགས་སྐབས་ལ་ཡང་སྔགས་ཀྱི་བསྟན་པ་བྱུང་ཡ་འདི་རིགས་པས་ག་ནས་གྲུབ་དགོས་པ་རེད་ཟེར་ན། འདི་ང་ཚོ་རྗེ་རིན་པོ་ཆེ་གིས་ད་མ་འོངས་པ་ལ་མཆོག་གི་སྤྲུལ་སྐུའི་རྣམ་པ་སྟོན་མཁན་འདི་11པ་སངས་རྒྱས་སྤྱན་ལེགས་དེ་ཆགས་བསྡད་པ་རེད། རྗེ་རིན་པོ་ཆེ་མ་ད་རྗེས་མ་ད་ནི་ང་ཚོ་རྗེ་རིན་པོ་ཆེ་བ་བྱམས་པ་ལུང་སོགས་ལྔ་པ་ཆེན་པོ། འོ་ད་རྗེ་རིན་པོ་ཆེ་གིས་མ་འོངས་པ་ལ་ཡ་ཨ་ནི་ད་ཅུ་འདུག་བྱས་ནས་མཆོག་གི་སྤྲུལ་སྐུའི་རྣམ་པ་སྟོན་མཁན་འདི་ད་སུ་ཆགས་བསྡད་ཡོད་རེད་ཟེར་ན་སངས་རྒྱས་སྤྱན་ལེགས་ཟེར་དེ་ཆགས་བསྡད་ཡོད་རེད། བྱས་ན་རྗེ་རིན་པོ་ཆེའི་བསྟན་པ་དེ་ད་ལྟ་ནས་ང་ཚོ་ད་བོད་ལ་ཡ་རྗེ་རིན་པོ་ཆེ་གི་མདོ་སྔགས་ཟུང་འབྲེལ་པའི་ཞེ་པོ་ཅིག་ཕ་གི་དག་ཐེར་མཛད་པ་ཡིན་སོང་ཙང་ནས་ད་ཁོ་རང་སྐབས་ལ་ཡ་ཨ་ནི་སྔགས་ཀྱི་བསྟན་པ་འབྱུང་གི་རེད་ཟེར་རིགས་པས་རེད་བ། རྗེ་རིན་པོ་ཆེ་སྐབས་ལ་ད་འབྱུང་གི་རེད་ཟེར་ནས་འོ་ད་དེ་རིགས་པས་གྲུབ་ཡ་གཅིག་དེ་དུ་གྲུབ་དགོས་པ་རེད། ད་སངས་རྒྱས་མོས་པ་ཟེར་ནས་ཐ་མ་ཐ་མ་སངས་རྒྱས་སྟོང་ནང་ནས་ཐ་མ་དེ་ད་སངས་རྒྱས་མོས་པ་ཟེར་ཡ་དེ་རེད། ད་སངས་རྒྱས་མོས་པའི་སྐབས་ལ་ཡང་ཁོ་སྔགས་འབྱུང་གི་རེད། ད་བྱུང་བ་དེ་ཡང་རིགས་པས་གྲུབ་དགོས་རེད་ཟེར། ད་རིགས་པས་གྲུབ་ཡ་ག་རེ་ཟེར་ན་སངས་རྒྱས་མོས་པ་ཟེར་ཡ་དེ་གིས་ག་རེ་གསུངས་ཡོད་རེད་ལབ་ན། སངས་རྒྱས་སྟོང་ཆ་ཚང་གི་མཛད་པ་དེ་ཁོ་རང་གིས་མཛད་ཀྱི་ཡིན། སངས་རྒྱས་སྟོང་མངལ་ནས་ཕེབས་པ་ཆ་ཚང་གི་མཛད་པ་དེ་ཁོ་རང་གིས་མཛད་ཐུབ་པར་ཤོག་ཟེར་སྨོན་ལམ་རྒྱག་ཡོད་རེད། དེ་ཡིན་དུས་སངས་རྒྱས་སྟོང་ཆ་ཚང་གི་མཛད་པ་མཛད་ཀྱི་ཡོད་ཟེར་ནས་སངས་རྒྱས་11པ་སྤྱན་ལེགས་དང་རྣམ་འདྲེན་བཞི་པ་བདག་ཅག་སྟོན་པའི་མཛད་པ་དེ་ཁོས་མཛད་ཀྱི་རེད། དེ་མཛད་པ་ཡིན་ཟེར་ནས་ཁོའི་སྐབས་ལ་ཡང་སྔགས་ཀྱི་བསྟན་པ་ཡོང་དགོས་རེད་ཟེར་རིགས་པས་གྲུབ་སྟངས་དེ་འདུག་བྱས་འགྲོ་དགོས་རེད་ཟེར་ནས། འོ་རེད་བ། འོ་འདུག་བྱས་ནས་གསུང་གི་འདུག་རེད་བ། དེ་ཡང་གཞུང་ནང་ལོགས་ཁ་གསལ་པོ་གི་རིགས་པས་གྲུབ་པ་རེད་ཟེར་ཡ་འདྲ་བོ་དང་དེ་འདྲ་གི་ངས་བྱས་མ་སོང་། དེ་རྒན་གྱིས་གསུངས་བཞག་ཡོད་གི། ད་འདུག་བྱས་ནས་རེད། ད་སྤྱིར་བཏང་ནས་འདི་གསུམ་གྱི་སྐབས་ལ་མ་གཏོགས་སྔགས་ཀྱི་བསྟན་པ་བྱུང་མ་རེད་ཟེར་ཡ་དེ་ད་ད་ལྟ་གཞུང་ནང་ལོགས་ལ་ཡ་ཡོང་གི་འདུག་རེད་བ།